ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ཞིག་བྱས་ན་ཕྱི་ཟླ་9་པའི་གི་ཚེས་པ་10་ཉིན་མོ་དེ་ལ་ད་ར་ཤི་ཡ་གིས་ཡུ་ཀེ་རེན་ཐོག་ལ་དྲག་རྒོལ་ཆེན་པོ་བྱས་པ་དང་། ཡུ་ཀེ་རེན་གྱིས་ཕར་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་10་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་བྱས་ན་ཡུ་ཀེ་རེན་དང་ར་ཤི་ཡ་གཉིས་བར་ལ་དྲག་རྒོལ་བྱེད་ས་ཤུགས་རེ་བྱས་རེ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ཤག་ད་དང་པོ་དེ་འདྲ་ཡིན་ན་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་རེད། དེ་ཡིན་ཙམ་པ་ད་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ས་ཆ་ག་ན་རེད་ཟེར་དུས་ཙམ་པ་ས་ཆ་དེ་འདྲ་ཡིན་ན་ད་ལྟ་ཡུ་ཀེ་རེན་གྱི་དབང་སྒྱུར་འོག་ལ་ཡོད་པའི་གི་དོ་ནེ་ཚི་ཁི་ཟེར་ཡ་ཅིག་ཡོད་རེད་པ། ད་དེ་གི་ས་ཆ་ཕལ་ཆེ་བ་དེ་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་ཚར་བ་ཤེས་བསྡད་ཡོད་རེད། ད་ད་ལྟ་ཁོ་རང་ཚོ་གིས་བཟུང་བསྡད་པའི་གི་ཡུ་ཀེ་རེན་གྱིས་བཟུང་ཐུབ་བསྡད་པའི་གི་ས་ཆ་དོ་ནེ་ཚི་ཁི་ལབ་ཡ་དེའི་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ད་གྲོང་གསེབ་ཀྱི་གཞིས་ཆགས་ཟེར་གི་རེད་པ། Rural settlement ལབ་ཡ་འདི་གི་མིང་ལ་ཡར་བ་ལབ་འདུག་ཡར་བ། ཡར་བ་ལབ་ཡ་དེའི་ནང་ལོགས་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་འོ་ན་དྲག་རྒོལ་དེ་བྱེད་ས་གི་ས་ཆ་དེ་དེ་ནང་ཡིན་ན། ད་དེ་ནང་ནས་བྱེད་པའི་སྐབས་སུ་ལས་གནས་བབ་ག་འདྲ་འདྲ་ཅིག་རེད་ཟེར་དུས་ཙམ་པ་གནས་སྟངས་དེ་འདྲ་ཡིན་ན་སྐབས་དེ་དུས་ས་ཆ་འདི་ནང་ལ་ད་མི་མང་པོ་ཅིག་བང་བསྒྲིགས་ནས་བསྡད་དེ་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ཁོ་རང་གི་ཅིག་དངུལ་བསགས་ཡ་འཇོག་གི་ཕོགས་དེ་ཚོ་མར་ལེན་རྒྱུ་ཟེར་ཡ་ཅིག་ཡོད་རེད། པེན་ཤན་ལབ་ཡ། ད་དེ་ཚོ་ལེན་ཡ་ལ་དེ་ཚོ་གི་དེ་འདྲའི་ཐོབ་མཁན་དང་དེ་མ་ཡིན་པ་གི་ཁོ་རང་ཚོ་གི་ལས་ཀ་ལས་ནས་གླ་ཆ་ལེན་མཁན་ཟེར་གི་རེད་པ། གླ་ཆ་ལེན་མཁན་འགའ་འདྲ་ཡིན་ན་ཁོ་རང་ཚོ་གི་ས་ཆ་ཡུ་ཁྲི་ཕོ་ཤི་ཏ་ལབ་ཡ་ས་ཆ་དེ་ནས་རེད་ཤག་ལས་ཀ་ལས་མི་འགའ། ད་དེ་ཚོ་ཚང་མ་བང་བསྒྲིགས་ནས་ཨ་ནི་ཅིག་ཁོ་རང་ཚོ་གི་དངུལ་བསགས་པའི་གི་གླ་ཆ་དེ་ཚོ་མར་ལེན་ཡ་གི་བང་བསྒྲིགས་ནས་འདི་འདྲ་ཟེར་ནས་བསྡད་བསྡད་པའི་སྐབས་སུ་ལས་དེ་ནང་ལ་ཨ་ནི་ར་ཤི་ཡ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དྲག་རྒོལ་འདི་གི་འོག་ནས་མི་མདའ་24་བསད་པ་དང་མི་མདའ་19་ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ཉེ་བའི་ཆར་རང་ལ་བྱུང་བའི་གི་མི་ཤི་རྨས་ཀྱི་ཐོག་ནས་བཤད་པ་ཡིན་ན་ཆེས་ཆེ་ཤོས་ཅིག་ད་རེས་ར་ཤི་ཡ་གི་དྲག་རྒོལ་འདི་གི་འོག་ནས་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་བཞིན་གྱི་ད་ལྟ་གི་ཡར་བ་ལབ་ཡ་གི་ས་ཆ་ཞིག་འདུག་པ། དོ་ནེ་ཚི་ཁི་ནང་ལོགས་ཡོད་པའི་གི་ས་ཆ་འདི་འདྲ་ཡིན་ན་ད་ལྟ་ཆི་ཟེར་གི་རེད་གོ་ཅིག་འདི་ནས་བརྩིས་པའི་གི་སི་ལོ་ཝན་སི་ཀི་ལབ་ཡ་གི་ཡུ་ཁུ་རེན་གི་དམིགས་བསལ་གི་ས་ཆ་འདུག་དེ་ནང་དེ་གྲོང་ཁྱེར་ཅིག་འདུག་དེ་ནས་ཡར་བརྩིས་པ་ཡིན་ན་སྤྱི་ལེ་20་ཐམ་པ་ཡོད་པ་དང་། དེ་ནས་ཕར་བརྩིས་པ་ཡིན་ན་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་དོ་ནེ་ཚི་ཁི་ས་ཆ་ལ་ཕར་བརྩིས་པ་ཡིན་ན་སྤྱི་ལེ་9་ཙམ་མ་གཏོགས་མེད་པའི་གི་ས་ཆ་དེ་ནང་ནས་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ས་ཆ་དེ་འདྲ་ཡིན་ན་ད་ད་ལྟ་ར་ཤི་ཡ་གིས་བཙན་བཟུང་མ་ཐུབ་པའི་གི་ས་ཆ་དམིགས་བསལ་ཅིག་ཆགས་ཡོད་པ་དང་། ཨ་ནི་དེ་ལ་ད་རེས་ར་ཤི་ཡ་གི་དྲག་རྒོལ་འོག་ནས་དེ་ཡང་ཨ་ནི་ཅིག་དམག་དོན་དུ་དམག་ཆི་ཟེར་གི་རེད་གོ་དམག་དོན་གི་ས་ཆ་དང་ཡང་ན་དམག་མི་དང་དེ་འདྲ་གང་ཡང་འབྲེལ་བ་མེད། མི་མང་དཀྱུས་མ་དེ་ཚོ་ད་དེ་ནང་ལ་སོ་སོ་གི་གླ་ཕོགས་སོང་རྒྱུ་དེ་ལེན་ཡག་གི་བང་བསྒྲིགས་བསྡད་པའི་སྐབས་སུ་ལས་ད་དེ་འདྲ་གི་དྲག་རྒོལ་བྱས་ནས་མི་ཤི་རྨས་མང་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་དེ་ལ་ད་ད་རེས་ཀྱི་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ཡིན་ན་རྦད་དེ་ཀླ་ཀློ་གི་བྱེད་སྟངས་ཅིག་རེད་ཟེར་ཡག་གི་དེ་འདྲ་གི་ཚིག་བེད་སྤྱོད་གཏོང་རྒྱུ་དང་། ཨ་ནི་འཇིགས་སྐུལ་རིང་ལུགས་པ་གཅིག་གི་དྲག་རྒོལ་རེད་མ་གཏོགས་པའི་གི་དམག་མི་གི་ལས་འགུལ་དེ་འདྲ་ཅིག་གང་ཡང་མ་རེད་ཟེར། Military operation ལ་དམག་མི་ཡིན་པ་ཡིན་ན་ཁོ་དམག་མདའ་ལྟ་བུ་ཡིན་ན་ད་དམག་མི་དམག་མི་གདོང་ཐུག་གི་ཐོག་ནས་ས་ཆ་གང་ན་རྒྱབ་རྒྱུ་དེ་དེ་འདྲ་གི་རེད་མ་གཏོགས་པའི་གང་བྱུང་མང་བྱུང་མི་མང་ལ་དེ་འདྲ་གི་རྒྱབ་རྒྱུ་ཟེར་ཡ་དེ་ཚོ་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་དམག་དོན་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཁོ་ཁྲིམས་འགལ་གི་རང་བཞིན་གྱི་ལས་ཀ་ཆགས་བསྡད་ཀྱི་ཡོད་རེད་བ། གང་ལྟར་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་ངོས་ནས་བཤད་ན་ཨ་ནི་ཅིག་ས་ཆ་དེ་ཚོ་ལ་དོ་ནེ་ཚི་ཁི་གི་གཡས་གཡོན་དེ་ཚོ་ལ་ཡིན་ན་ཉེ་བའི་ཆར་རང་ལ་ར་ཤི་ཡ་གིས་ཨ་ནི་ཅིག་དམག་མི་འབུམ་གཅིག་ཙམ་ཅིག་ཞབས་ཏུ་འདྲེན་འཇོག་བྱས་ནས་ད་དཔུང་འཇུག་བྱེད་མཁན་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་དེ་སྔོན་ར་ཤི་ཡ་གི་དམག་ཡོངས་རྫོགས་ཀྱི་གཙོ་འཛིན་དེའི་གི་ཨ་ནི་ཅིག་རྦད་དེ་ཁོ་རང་ཚོ་གི་དཔུང་འཇུག་གསར་པ་བྱེད་རྒྱུ་དེ་འདྲ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་སོང་བ། ད་དེ་ཚོ་གི་ཆ་ཤས་ཅིག་རང་བཞིན་གྱིས་གྲུབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་ཡུ་ཁུ་རེན་གྱིས་ཕར་ར་ཤི་ཡ་ལ་དྲག་རྒོལ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་རིང་དེ་ཡིན་ཙམ་པ་ད་དེ་དྲག་རྒོལ་བྱེད་ས་དེ་ས་ཆ་ག་ན་རེད་ཟེར་ཙམ་པ་ས་ཆ་དེ་འདྲ་ཡིན་ན་སོ་ཆི་གྲོང་ཁྱེར་ལབ་ཡ་ཅིག་འདུག་སོ་ཆི་ལབ་ཡ་དེའི་ནང་ལོགས་ལ་དྲག་རྒོལ་བྱས་ནས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་གི་འོག་ནས་ར་ཤི་ཡ་གི་མི་གཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འགའ་གིས་ལབ་པ་ཡིན་ན། དེ་སྔོན་ཕྱི་ཟླ་9་པའི་གི་ཚེས་པ་8་ཉིན་མོ་དེ་ལ་ཨ་ནི་སོ་ཆི་གྲོང་ཁྱེར་ནང་ལོགས་ལ་པུ་ཏིན་སླེབས་ནས་པུ་ཏིན་གི་ད་དེ་སྐབས་སུ་ཁོ་རང་ཚོ་གི་བྷི་རིག་སི་ལབ་ཡ་ཅིག་ཡོད་རེད་བ། དེའི་གི་གནད་དོན་དང་འབྲེལ་བའི་གི་ཕ་ནང་ལ་ཚོགས་འདུ་ཟེར་ན་མི་འདུག་དྲ་ཐོག་ནས་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཁ་ཤས་ཀྱིས་ལབ་པ་ཡིན་ན་པུ་ཏིན་ད་ལྟ་ཕ་གི་ལ་ཡོད་པ་དེ་འདྲ་ཡིན་དུས་པུ་ཏིན་ལ་དམིགས་ནས་བརྒྱབ་པའི་གི་གནས་ཚུལ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་པ་ཡིན་ན་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཡུ་ཁུ་རེན་གྱིས་གང་ཡང་གནས་ཚུལ་སྤེལ་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ དེ་ནས་ད་ལྟ་གི་31་ལབ་ཡ་དེ་འདྲ་ཡིན་ན་མཚོ་ནག་པོ་ལབ་ཡ་ཅིག་ཡོད་ར། Black Sea་ལབ་ཡ་དེའི་གི་ཐོག་ལ་ཡོད་པ་གང་གི་ལ་ཡུ་ཁུ་རེན་ནས་བརྩིས་པ་ཡིན་ན་སྤྱི་ལེ་310་ཙམ་གི་ས་མཚམས་ལ་ཡོད་པའི་གི་དེ་འདྲ་གི་ས་ཆ་ཅིག་རེད་བསྡད་པ་རེད་འདུག་དེ་ཙམ་པ་ད་རེས་ཡུ་ཁུ་རེན་གི་འདི་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་ཅིག་ར་ཤི་ཡ་གི་ཐུག་ཐུག་ཐུག་ནས་ཨ་ནི་དྲག་རྒོལ་ཇེ་ཆེ་ཡུ་ཁུ་རེན་བྱས་པ་དེ་ལ་ཡ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་དང་། གཉིས་ནས་ད་ཁོ་གཉིས་བར་གི་ད་ལྟ་གི་གནས་ཚུལ་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་རེད་མ་གཏོགས་ད་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་འགྲོ་བའི་ཐོག་ནས་ཨ་ནི་ད་རེས་ཁོ་གཉིས་བར་ཕར་ཚུར་དྲག་རྒོལ་བྱས་ནས་དེ་འདྲ་ཡིན་ན་དྲག་རྒོལ་ཆེས་གསར་ཤོས་དང་སྡུག་ཤོས་གཉིས་ཡིན་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཚང་མ་གནས་ཚུལ་འདི་ཡི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉམ་ཐག་དང་ཡར་ལངས་ཤེས་ཡོན་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།